བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕྱི་ལོ་2017ལོའི་གི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་འདི་བདུན་ཕྲག་འདིའི་གི་རེས་གཟའ་ཉི་མའི་ཉིན་མོ་ལ་ཡང་འདུག་སེ་གསལ་བསྒྲགས་གནང་ཡོད་རེད། ཐེངས་འདིའི་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ད་སྤྱི་ཡོངས་ནས་ད་2017ལོའི་གི་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ཅིག་ག་འདྲ་ཞིག་བྱུང་ཡོད་པ་དང་། ད་ག་ནང་བཞིན་གྱི་ཕྱིར་ལས་ཁུངས་ངོས་ནས་ད་ཅིག་མཐོ་སློབ་འགྲོ་མཁན་གྱི་སློབ་མ་ཚོ་ལ་ཡང་ཅིག་གི་སློབ་ཡོན་འདི་ཅིག་གནང་སྟངས་འདི་ག་འདྲ་ཡིན་མིན་དང་། ཅིག་སློབ་ཡོན་གྱི་གྲ་སྒྲིག་འདི་ག་འདྲ་ཞིག་གནང་ཡོད་པའི་སྐོར་ལ་ཡང་འདུག་སེ་ད་རིང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དེང་རབས་དང་སྲོལ་རྒྱུན་ཚན་པའི་གི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་གི་འགན་འཛིན་ངག་དབང་ཡོན་ཏན་ལགས་གཉིས་འདུག་སེ་མཉམ་ཞུགས་གནང་ཡོད། རྣམ་པ་གཉིས་ཀ་ལ་ཡང་ཐོག་མ་དེ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་བསྟན་འཛིན་རྡོ་རྗེ་ལགས་ལ་འདི་བཀའ་འདྲི་ཞུ་གི། ད་སྤྱི་ཡོངས་ནས་ད་འདི་ལོའི་གི་ད་ཅིག་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་འདིའི་ནང་ལོགས་ལ་ཡང་གཏན་ཉིན་སློབ་གྲྭ་ཁག་17ནས་ཅིག་སློབ་ཕྲུག་གྲངས་1292འདུག་སེ་མཉམ་ཞུགས་གནང་འདུག་ད་སྤྱི་ཡོངས་ཀྱི་རྒྱུགས་སྤྲོད་ཀྱི་བརྒྱ་ཆ་འདི་ད་ལན་འདི་86དང་ཚེག་92འདུག་སེ་ཆགས་ཀྱི་འདུག་ད་ལོ་སྔོན་མ་དང་བསྡུར་བ་འདྲ་བྱས་ན་ད་ལན་འདི་ཏོག་ཙམ་ཅིག་ད་བརྒྱ་ཆ་ཆག་ཡོད་པའི་གི་རྣམ་པ་འདྲ་ཅིག་འདུག་སེ་གསལ་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ཅིག་ད་ལན་གྱི་ཅིག་ཡིག་རྒྱུགས་གྲུབ་འབྲས་འདི་ནང་ལོགས་ལ་ཡ་བརྒྱ་ཆ་95ལོན་མཁན་ད་ཅིག་གཏན་ཉིན་སློབ་གྲྭ་ཁག་ནས་དེ་འདྲའི་དམིགས་བསལ་གྱི་བྱུང་མི་འདུག་སྲིད་སྐྱོང་གི་གཟེངས་རྟགས་བཞེས་མཁན་ཞིག་གི་བྱུང་མི་འདུག་ཡིན་པ་ཡིན་ནའི་ད་ཅིག་སྤྱི་ཡོངས་ནས་ཤེས་རིག་ལས་ཁུངས་ངོས་ནས་ད་ལོའི་གི་ད་ཅིག་ཡིག་རྒྱུགས་གྲུབ་འབྲས་འདི་ལ་ཡ་སྡོམ་ག་འདྲ་ཞིག་བརྒྱབ་གནང་ཡོད་ན། ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་གིན་ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ལོ་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་17འདུག་སེ་ནས་ཨ་ནི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ནང་མཉམ་ཞུགས་བྱས་ནས་ཁྱོན་བསྡོམས་སྤུ་གུ་1292འདུག་སེ་མཉམ་ཞུགས་བྱས་ཤག་དེའི་ནང་ལོགས་ནས་ཡིག་རྒྱུགས་འཕྲོད་པའི་གི་གྲངས་དེ་ཨ་ནི་1123། ཨ་ནི་ཡང་སློབ་ཚན་བྱེ་བྲག་གཅིག་ཐོག་ལ་ཨ་ནི་འདུག་སེ་ནས་བསྐྱར་སྦྱོང་བཏང་དགོས་མཁན་128། ཨ་ནི་ཡིག་རྒྱུགས་མ་འཕྲོད་པ་ཨ་ནི་40དེ་འདྲ་བྱུང་ཤག་དེ་འདྲ་བྱེད་དུས་ཀ་ནི་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་ད་ལོའི་རྩིས་གཞི་དེ་ཨ་ནི་86.92བྱས། ཨ་ནི་2016ལོ་ལ་ད་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། 90 ཚེག་ཀླད་ཀོར་7རེད་ཤག་དེ་འདྲ་ཡིན་དུས་ཀ་ནི་ད་ན་ནིང་དང་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་བར་ཁྱད་པར་འདྲ་བོ་ཅིག་ད་3.15གི་འདུག་སེ་ནས་ད་བརྒྱ་ཆ་དེ་མར་འཛེགས་བསྡད་པའི་གནས་སྟངས་དེ་འདྲ་ཆགས་ཤག་ད་ཡིན་ན་ཡང་ལེགས་པའི་ཆ་ལ་ཅིག་ཞུས་པ་ཡིན་ན། ཨ་ནི་ད་ལོ་ཡང་སློབ་གྲྭ་གསུམ་ཨ་ནི་བརྒྱ་ཆ་100ཡིག་རྒྱུགས་འཕྲོད་པའི་གི་ནང་ཚུད་ཤག་སུ་ཇཱ་བོད་ཁྱིམ་གྱི་སློབ་གྲྭ། ད་ག་ནང་བཞིན་གྱི་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། སྤོན་ཊ་སམ་བྷོ་ཊ་གཏན་སློབ་འདུག་སེ་ནས་བརྒྱ་ཆ་100ཡིག་རྒྱུགས་འཕྲོད་བསྡད་པའི་གི་གནས་སྟངས་ཅིག་བྱུང་ཤག་ད་ག་ནང་བཞིན་གྱི་ཅིག་ང་ཚོ་ད་སློབ་ཚན་འདྲ་བོ་ཆ་བཞག་པ་ཡིན་ན་སྡེ་ཚན་གསུམ་ལ་འདུག་སེ་ནས་དབྱེ་བ་ཕྱེ་བསྡད་ཀྱི་ཡོད་རེད། ཚན་རིག་སྡེ་ཚན། ཚོང་རིག་སྡེ་ཚན། ཨ་ནི་སྒྱུ་རྩལ་སྡེ་ཚན་འདུག་སེ། བྱས་ཙང་སྡེ་ཚན་འདིའི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་སྡེ་ཚན་སོ་སོ་སོའི་ནང་ལོགས་ལ་ད་བརྒྱ་ཆ་75ཡན་ལོན་མཁན་གྱི་སྤུ་གུ་གི་གྲངས་ཚད་འདྲ་བོ་ཆ་བཞག་པ་ཡིན་ན་ཚན་རིག་སྡེ་ཚན་ནང་ལོགས་ལ་སྤུ་གུ་86། ཚོང་རིག་སྡེ་ཚན་ནང་ལ་སྤུ་གུ་20། ཨ་ནི་སྒྱུ་རྩལ་སྡེ་ཚན་ནང་ལོགས་ལ་སྤུ་གུ་152འདུག་སེ་ནས་གནས་སྟངས་གཅིག་འདུག་ཨ་ནི་དེ་ནས་ཡང་ཅིག་ད་སློབ་ཚན་བྱེ་བྲག་གཅིག་སྒང་ལ་མར་བབས་པ་ཡིན་པ་ཡིན་ན། ཨ་ནི་ད་ལོ་སྔར་དང་མ་འདྲ་བ་ཨ་ནི་བོད་ཡིག་འདྲ་བོ་ཅིག་གི་སློབ་ཚན་ལ་ཆ་བཞག་པ་ཡིན་ན་བརྒྱ་ཆ་75ཡན་ལོན་མཁན་ཁོ་རང་སྤུ་གུ་300ཨ་ནི་90ལྷག 98 99དེ་འདྲ་ཅིག་སླེབས་བསྡད་ཤག་དེའི་ནང་ལོགས་ནས་ཡང་95ཡན་ལོན་མཁན་གྱི་སྤུ་གུ་ཡང་གྲངས་ཚད་66འདྲ་བོ་ཆགས་བསྡད་ཤག་དེ་དང་ད་ག་ནང་བཞིན་གྱི་99ལོན་མཁན་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་སྤུ་གུ་16དེ་འདྲ་ཆགས་བསྡད་ཤག་ད་སྡོམ་བརྒྱབ་པའི་སྐབས་སུ་ཞུས་པ་ཡིན་ན། ཅིག་སྤྱིར་བཏང་ཤེས་ཡོན་གྱི་སྤུས་ཚད་ལབ་ཡ་དེ་ཚད་འཇལ་བའི་སྐབས་སུ་ཨ་ནི་ཅིག་གནས་བབ་མང་པོ་ལ་གཞི་བཅོལ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད། ཨ་ནི་ང་ཚོ་ངོས་འཛིན་ཞུ་སྟངས་དེ་འདྲ་རུ་ཞུ་གི་ཡོད། དཔེར་ན་ཆ་བཞག་པ་ཡིན་ན་སྲིད་བྱུས་ག་འདྲས་རེད་ཤག་ཤེས་ཡོན་གྱི་སྲིད་བྱུས་ག་རེ་ལག་ལེན་འཁེལ་གྱི་འདུག་འཛིན་སྐྱོང་གིས་ག་རེ་གནང་གི་འདུག་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ལ་ཆ་བཞག་པ་ཡིན་ན་སློབ་གྲྭའི་དགེ་རྒན་དང་སློབ་གྲྭའི་འཛིན་སྐྱོང་། སློབ་གྲྭའི་སྤུ་གུ། ཁོར་ཡུག་ད་ག་ནང་བཞིན་གྱི་ཕ་མའི་མཉམ་ཞུགས། འདི་ཚོ་ཚང་མ་གནད་དོན་མང་པོ་ཅིག་ལ་རག་ལས་ཀྱི་ཡོད་དུས་ཀ་ནི། ཨ་ནི་ཅིག་ཡིག་ཚད་གཅིག་པུ་གཅིག་གི་ཐབས་ལམ་གྱི་ཐོག་ནས་ཨ་ནི་ཤེས་ཚད་འདི་འདྲ་རེད་ཟེར་ལབ་ནས་ཐག་བཅད་ད་ཁག་པོ་ཞེ་པོ་ཅིག་རེད་ཤག་ད་ཡིག་ཚད་བཏང་བའི་གི་ལམ་ལུགས་ཀྱི་ཐོག་ནས་ཤེས་ཚད་འཇལ་ཡས་འདི་ཐབས་ལམ་གཅིག་རེད། ད་ཡིག་རྒྱུགས་བཏང་བའི་གི་ལམ་ལུགས་ཀྱི་ཐོག་ནས་ཨ་ནི་ཤེས་ཚད་འཇལ་བ་ཡིན་ན་འདི་ལ་དགེ་དང་སྐྱོན་མང་པོ་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ཁ་ཚ་དགོས་གཏུགས་ཀྱི་ངས་ད་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ཅིག་སྤུ་གུ་གཅིག་གིས་དེ་རིང་སང་ཉིན་ཨ་ནི་ཡང་ཅིག་དྲི་བ་དྲིས་ལན་ཁ་ཤས་ཤིག་སྦྱངས་ནས་འདི་ཡང་ཡིག་ཚད་སླེབས་པ་ཡིན་ན་ཁོ་རྒྱུགས་འཕྲོད་འགྲོ་ཡས་ཀྱི་རྣམ་པ་དང་། ཡང་ཁ་ཤས་ལོ་གང་ཚ་སྦྱངས་ནས་ཡང་སྦྱངས་པ་འདི་ཚོ་མ་སླེབས་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་བྱེད་དུས་ཀ་ནས་ཡང་སྤུ་གུ་འདི་གི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་མར་ཞན་རུ་འགྲོ་ཡས་ཀྱི་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ཡོངས་ནས་ད་ལོའི་གི་ཡིག་ཚད་ཀྱི་གྲུབ་འབྲས་འདི་ལ་རྣམ་པ་ཚོ་གཟིགས་པ་ཡིན་ན་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་ཀྱི་ད་ཅིག་གནས་ཚད་འདྲ་བོ་ང་ཚོ་ཟླ་ཉིན་དང་ད་ལོ་གཉིས་བསྡུར་བ་ཡིན་ན་བརྒྱ་ཆ་1 ཚེག་ཨ་ནི་ཀླད་ཀོར་3་གྱི་འདི་འདྲ་མར་ཆག་བསྡད་པའི་གནས་སྟངས་ཆགས་ཡོད་རེད། བྱེད་དུས་ཨ་ནི་ད་ཡིག་ཚད་ཀྱི་གྲུབ་འབྲས་འདི་ཡང་ང་ཚོ་འདུག་སེ་ལྟ་བའི་སྐབས་སུ་སློབ་གྲྭ་སོ་སོ་སོ་གི་གནས་བབ། ད་ག་ནང་བཞིན་གྱི་སློབ་གྲྭ་སོ་སོ་སོ་གི་དགེ་རྒན་གྱི་ཤེས་ཚད། དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་འདི་ཚོ་ལ་ཡང་ཞེ་པོ་ཅིག་རག་ལས་ཀྱི་ཡོད་དུས་ཨ་ནི་ད་ལོ་ཤས་ནས་ང་ཚོ་ལ་དཀའ་ངལ་ཅིག་ག་རེ་འཕྲད་བསྡད་ཀྱི་ཡོད་རེད་ཞུ་བ་ཡིན་ན། ད་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་མང་པོ་ཅིག་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཡིན་པའི་ཆ་ནས་ཡང་ཁོ་རང་ཚོ་གི་ཅིག་ཡིག་ཚད་ཀྱི་བརྒྱ་ཆ་འདི་ཅིག་ལོ་རེ་ནས་ལོ་རེ་ཅིག་ད་ག་ལབ་དགོས་རེད། ཞན་རུ་འགྲོ་མཁན་བཟོ་འདྲ་ཞིག་དེ་འདྲའི་ཅིག་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ང་ཚོ་རོགས་སྐྱོར་གྱི་སྡེ་ཚན་ཁོངས་སུ་བརྩིས་པ་ཡིན་ན་ཡང་ཀེ་ལེ་མེན་ཊའུན་དོན་གྲུབ་གླིང་གི་ད་སློབ་གྲྭའི་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ལོ་མང་པོ་ཅིག་ནས་ཡིག་ཚད་ཀྱི་གྲུབ་འབྲས་དེ་མར་ཞན་རུ་འགྲོ་གི་འདུག་བྱེད་དུས་ཨ་ནི་ད་འདི་གནས་སྟངས་གཅིག་རེད། ད་ཤེས་རིག་ལས་ཁུངས་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཡ་ལ་ལས་གཞི་ལས་འཆར་མང་པོ་ཅིག་བང་སྒྲིག་གི་ཡོད་རེད། ད་འཛིན་སྐྱོང་བཀའ་ཤག་གིས་རྣམ་པ་ཚང་མ་མཁྱེན་གསལ་རེད། ཅིག་ཤེས་ཡོན་འདི་ད་ཅིག་ལས་དོན་ཚང་མ་ནས་ནི་གལ་ཆེ་ཤོས་ངོས་འཛིན་བྱེད་དགོས་རེད། དེ་དེ་བཞིན་དུ་ཤེས་རིག་ལས་ཁུངས་ངོས་ནས་ལས་གཞི་ལས་འཆར་མང་པོ་སྒྲིག་གི་ཡོད་རེད། འཛིན་སྐྱོང་ཚགས་ཚུད་བཏང་ཡ་ལ་ལས་གཞི་སྒྲིག་གི་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན་གྱི་ཆེད་ལས་ཡར་རྒྱས་བཏང་ཡ་ལ་ལས་གཞི་སྒྲིག་གི་ཡོད་རེད། སློབ་གྲྭའི་ནང་ལ་སློབ་ཕྲུག་ལ་གཞི་བཅོལ་བ་ཡིན་ན་ཡང་གཞི་རིམ་འོག་མའི་གི་གནས་ཚད་ཅིག་ཤེས་ཡོན་གྱི་གནས་ཚད་ཡར་རྒྱས་བཏང་ཡ་ལ་ལས་གཞི་མང་པོ་ཅིག་སྒྲིག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཕར་སྤྱི་ཚོགས་ལ་འགྲོ་བ་ཡིན་པ་ཡིན་ན་ཕ་མ་ཚོ་ལ་གོ་རྟོགས་སྤེལ་གྱི་ཡོད་རེད། ཅིག་ཕ་མའི་འགན་འཁུར་བཞེས་སྟངས་ཐོག་ལ་ཡང་གོ་རྟོགས་སྤེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་དགེ་རྒན་ཕ་མའི་ཚོགས་ཆུང་གི་ཅིག་ནུས་པ་འདི་ཚོ་གོང་འཕེལ་བཏང་ཡ་དང་སྲ་བརྟན་ཡོང་ཡ་ལ་ཡང་ལས་གཞི་སྣ་མང་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་ལས་གཞི་འདི་ཚོ་ཚང་མ་ཅིག་ལོ་གཅིག་གཉིས་ཤིག་ནང་ལ་གྲུབ་འབྲས་ཐོན་ཡ་དེ་དཔེ་མི་སྲིད་ཁག་པོ་རེད། བྱས་ཙང་ད་ཅིག་ལོ་10་ཡང་ན་ལོ་15 ལོ་20་དེ་འདྲའི་གི་ད་བརྒྱུད་རིམ་ཅིག་ནང་ལོགས་ལ་ཏན་ཏན་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ལབ་ནི་ང་ཚོ་འདི་འདྲའི་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། གལ་ཆེ་ཤོས་འདི་ད་ཅིག་འདས་པའི་གི་ལོ་ཤས་ནང་ལོགས་ལ་ཅིག་ཤེས་ཡོན་ད་བཙན་བྱོལ་བོད་མིའི་གི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་འདི་ཚགས་ཚུད་རུ་དང་ཅིག་ཡར་རྒྱས་གོང་འཕེལ་བཏང་ཡ་ལ་ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གི་གྲུབ་འབྲས་འདི་ལོ་གཅིག་གཉིས་ཤིག་ནང་ལོགས་ཐོན་ཡ་དེ་ཡོང་གི་མ་རེད། བྱེད་དུས་ཨ་ནི་ད་ཅིག་ང་ཚོ་སྒུག་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་འདི་ནས་ད་ལྟ་ཅིག་བསྟན་འཛིན་རྡོ་རྗེ་ལགས་ད་ལྟ་གོང་དུ་བཀའ་ལན་དང་འབྲེལ་བའི་ཐོག་ནས་ད་ལྟ་འདི་ཅིག་གསུངས་གནང་སོང་། ད་ནས་ཀྱི་ཡིག་རྒྱུགས་གྲུབ་འབྲས་འདིའི་ནང་ལོགས་ལ་ཅིག་བོད་ཡིག་75%ཡན་ལོན་མཁན་གྱི་ཅིག་སློབ་ཕྲུག་གི་གྲངས་འབོར་འདི་398ཞེས་འདི་གསུངས་གནང་སོང་། ད་ད་དུང་99ལོན་མཁན་གྱི་གྲངས་འབོར་འདི་16ཞེས་གསུངས་གནང་སོང་། འདི་ཅིག་ལྟ་ཡོང་བ་འདྲ་བྱས་ན་ཅིག་དེ་སྔ་ཅིག་འདི་འདྲའི་གི་ཅིག་གནས་ཚུལ་མ་ཐོན་ཅིག་ད་ནས་འདུག་ཞེས་ཐོན་པ་འདྲ་བོ་ཅིག་ཆགས་བསྡད་འདུག་ད་འདི་ལ་ཡང་ཅིག་ང་རང་ཚོ་སྤྱི་ཡོངས་ནས་ད་ཅིག་བོད་ཡིག་གི་གནས་ཚད་འདི་ཅིག་ཡར་རྒྱས་འགྲོ་གི་ཡོད་ཀྱི་རྣམ་པ་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན། ད་ད་ལྟའི་ཡིག་ཚད་ཀྱི་གནས་སྟངས་འདི་དངོས་ཡོད་གནས་ཚུལ་གཅིག་རེད། ད་99%འདྲ་བོ་ཆ་བཞག་པ་ཡིན་ན་ཕྲུ་གུ་16ཅིག་99%ལོན་ཡོད་རེད། འདི་ཡང་གནས་སྟངས་གཅིག་རེད། ད་གནས་སྟངས་འདི་ལ་བལྟས་ནས་ཨ་ནི་བོད་ཡིག་གནས་ཚད་ཡར་རྒྱས་འགྲོ་གི་རེད་པས་ལབ་ན་ད་འདི་ཐད་ཀར་ད་ག་རང་དང་འབྲེལ་བ་ཡོད་པ་ད་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཡང་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་བོད་ཡིག་ལ་ཨ་ནི་ཅིག་ཁ་ཚུར་ནང་ལོགས་ལ་བལྟས་བྱས་ཨ་ནི་ཅིག་ཚུར་ད་བོད་ཡིག་གི་ཕྱོགས་ལ་ཡོང་ཡས་འདི་སྤྱི་ཡོངས་ང་ཚོ་འདུག་བལྟས་བསྡད་པ་ཡིན་ན་གསར་འགྱུར་བརྒྱུད་ལམ་རེད། ད་འདི་མ་ཡིན་པའི་དྲ་རྒྱ་རེད། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་བོད་ཡིག་གི་སྒང་ལ་ཨ་ནི་ཅིག་སྐུ་ལས་སྐྱོན་སྟངས་རེད། འདུག་བལྟས་བསྡད་པ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ནས་ཨ་ནི་བོད་ཡིག་གི་ཕྱོགས་ལ་ཁ་ཕྱོགས་ཅིག་བཟང་ཕྱོགས་ཀྱི་ཨ་ནི་ཅིག་གནས་སྟངས་ཅིག་འགྱུར་བ་འགྲོ་གི་ཡོད་པ་དེ་ད་གསལ་པོ་ཞེ་པོ་རེད་ཤག་བྱས་ཙང་ད་ད་ལྟ་སྤུ་གུ་ཅིག་དཔེར་ན་ཆ་བཞག་པ་ཡིན་ན་75ཡན་ལོན་མཁན་ཁོ་རང་ད་398སླེབས་རེད་ལབ་དུས་ཀ་ནི་ཕྱོགས་ཡོངས་ནས་ཨ་ནི་སྐུ་ལས་སྐྱོན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་དགེ་རྒན་གྱི་ངོས་ནས་སློབ་ཁྲིད་ལ་འགྱུར་བ་འགྲོ་གི་ཡོད་པ་ད་ག་ནང་བཞིན་གྱི་སྤུ་གུ་གི་ངོས་ནས་ཡིན་ན་ཡང་ཅིག་བོད་ཡིག་དེ་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡང་གསལ་པོ་རེད་བསམ་གྱི་འདུག་ལགས་སོ། ད་འདི་ནས་ད་ལྟ་ཅིག་གི་ད་ལྟ་ཡིག་རྒྱུགས་གྲུབ་འབྲས་འདིའི་ནང་ལོགས་ལ་ཡ་ད་རྒྱུགས་མ་འཕྲོད་པའི་གི་གྲངས་འབོར་འདི་ཅིག་སློབ་ཕྲུག་40སུ་ཆགས་བསྡད་ཀྱི་འདུག་ད་ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་མུ་མཐུད་ནས་ད་ཅིག་སློབ་སྦྱོང་གནང་ཡ་ལ་ཡ་ཅིག་གི་ལམ་ཁ་འདྲ་བོ་འདི་ག་འདྲ་ཡོད་རེད། དཔེར་ན་ཆ་བཞག་ན་ཡིག་རྒྱུགས་ཡང་སྐྱར་བཏང་ཡ་ལ་སོགས་པ་ད་ཅིག་ལམ་ཁ་འདི་འདྲའི་དམིགས་བསལ་གང་ཡོད་རེད་པས། ག་འདྲ་རེད། སྤྱིར་བཏང་ལམ་ཁ་དམིགས་བསལ་ཞུས་པ་ཡིན་ན་ད་ཁོ་རང་ཚོ་སྒེར་གྱི་ངོས་ནས་ད་ད་ལྟ་private candidate ལབ་རོགས། སྒེར་གྱི་ངོས་ནས་CBSE ལ་ཅིག་དྲ་རྒྱ་བརྒྱུད་ནས་ཡང་སྙན་ཞུ་བརྒྱབ་བྱས་ཁོ་རང་ཚོ་མ་འོངས་པ་ཡིག་ཚད་བཏང་ཡ་གི་ལམ་སྲོལ་དེ་འདྲ་ཡོད་རེད། ད་ཡིན་ནའི་གལ་ཆེ་ཤོས་འདི་ཅིག་གི་ད་ག་རང་ཡིག་ཚད་བཏང་མ་དགོས་པའི་ཐོག་ནས་ཁོ་རང་ཚོ་ད་ཅིག་ངེད་ཀྱི་ག་ལབ་དགོས་རེད། འཇོན་ཚོད་ཤེས་ཡོན་རེད། ངེད་ཀྱི་ནུས་པ་རེད། འདི་ག་རེ་རེད་འདུག་འདི་ངོས་འཛིན་ཐུབ་པའི་ཐོག་ནས་མ་འོངས་པ་ལམ་ཁ་ཅིག་གསར་གཏོད་ཅིག་གནང་ཐུབ་པ་ཡིན་ན་ཁོ་རང་ཚོ་སྒེར་གྱི་ངོས་ནས་ད་ང་ཡིག་ཚད་གཅིག་པུ་ཅིག་མ་ཡིན་པ་འདི་མ་ཡིན་པ་ང་ཐབས་ལམ་ག་རེ་འདུག་ཅིག་བཟོ་རིག་རེད། སྒྱུ་རྩལ་རེད། འདི་ག་རེ་འདུག་འདི་ངོས་འཛིན་ཐུབ་པའི་ཐོག་ནས་ཨ་ནི་ཡང་ཅིག་ཁོ་རང་ཚོ་མ་འོངས་པ་ལམ་ཁ་ཅིག་སྒོ་ཕྱེ་བ་ཡིན་ན་ཡག་ག་ཡོད་རེད་དྲན་གྱི་འདུག་ལགས་སོ། དེ་ནས་ངག་དབང་ཡོན་ཏན་ལགས། ད་འདི་བཀའ་འདྲི་ཞུ་གི། ད་ཅིག་ད་ལྟ་ད་ཅིག་ཡིག་རྒྱུགས་གྲུབ་འབྲས་འདུག་ཞེས་གསལ་བསྒྲགས་གནང་ཚར་རེད། ད་རིང་མིན་ད་ཅིག་བོད་པའི་སློབ་ཕྲུག་མང་པོ་ཅིག་ད་མཐོ་རིམ་ལ་འདུག་ཞེས་བསྐོས་གནང་གི་རེད་བ། ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ཅིག་མཐོ་རིམ་ཅིག་འགྲིམ་མཁན་གྱི་སློབ་མ་ཚོ་ལ་ཡ་ཅིག་སློབ་ཡོན་གྱི་ད་ཅིག་ ག་ཟེར་དགོས་རེད། ད་མཐུན་རྐྱེན་སྦྱོར་བ་འདི་གྲ་སྒྲིག་ག་འདྲས་ཅིག་ག་གཏང་གི་ཡོད་ན། ལགས་སོ། ཐོག་མ་དེ་དབང་ཕྱུག་ལགས་དང་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། དེ་ངའི་ཕྱག་རོགས་བསྟན་རྡོར་ལགས་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་དྲི་བ་འདི་ཐོག་ལ་ལན་ཞུ་ཡས་གཅིག་ལ། ད་ད་ལྟ་ང་ཚོ་བོད་པའི་འཛིན་གྲྭ་12ཐོན་མཁན་གྱི་སློབ་ཕྲུག་ཚོ་གི་ད་གྲུབ་འབྲས་དེ་གསལ་བསྒྲགས་བཏང་ཚར་བ། ད་ལྟ་བསྟན་རྡོར་ལགས་གསུངས་པ་ནང་བཞིན་གྱི་ད་འདི་ནང་གཅིག་ཁྱོན་བསྡོམས་1292ནང་ནས་ད་1000ལྷག་ཅིག་ད་འཛིན་གྲྭ་12ཐོན་རེད་བ། ད་འདི་ཐོན་མཁན་ཚང་མ་ལོ་ད་ཅིག་ང་རང་ཚོ་ད་ཅིག་སློབ་ཡོན་ཞུ་ས་འདི་ད་གཙོ་ཆེ་ཤོས་འདི་ཤེས་རིག་ལས་ཁུངས་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་རེད། ཨ་ནི་མ་སུ་རི་བོད་ཁྱིམ་རེད། ད་ཤུགས་ཆེ་འདི་གསུམ་ནང་ལ་ད་སློབ་ཡོན་ཞུ་གི་རེད། དེ་ཡིན་དུས་ད་ཤེས་རིག་ལས་ཁུངས་ནང་ནས་ད་ལན་ད་1200ལབ་དུས་1200ནང་ལ་ད་ཅིག་སློབ་ཡོན་ཅིག་སྙན་ཞུ་ཕུལ་བའི་སྐབས་ལ་སློབ་ཡོན་མ་རག་པའི་གི་སེམས་ཁྲལ་ཡོང་གི་མ་རེད་བསམ་གི་འདུག་ག་རེ་བྱས་ནས་ལབ་ན་ད་ལྟ་ནམ་རྒྱུན་ནས་ད་ཅིག་དེ་སྡེ་ཚན་ད་ལྟ་གོང་དུ་ཞུས་པ་ནང་སྡེ་ཚན་གསུམ་གྱི་སློབ་ཡོན་ཕུལ་ཡོང་དུས་ད་དཔེ་ཆ་བཞག་ན་ང་ཚོ་ཤེས་རིག་ལས་ཁུངས་ཀྱིས་ཞུས་པ་ཡིན་ན་ལོ་གཅིག་ནང་ལ་སློབ་ཕྲུག་1100ནས་200བར་དུ་ལ་ཅིག་སློབ་ཡོན་ཕུལ་ཐུབ་ཀྱི་ཡོད་རེད། ད་1100དང་200ནང་ལ་ཅིག་ད་ལོ་གསར་པ་ཐོན་མཁན་དང་ཨ་ནི་སྔོན་མ་མུ་མཐུད་ནས་སློབ་སྦྱོང་གནང་བཞིན་པ་གཉིས་ཆ་ཚུད་ཀྱི་ཡོད་རེད། ད་ད་ལོ་གསར་པ་འདི་ལོ་ལྟར་ཞིག་ལྟ་བ་ཡིན་ན་ན་ནིང་འདྲ་བོ་བྱས་ན་ང་ཚོ་600མ་ཟིན་ཅིག་ཕུལ་རེད། ད་ལན་འདྲ་བོ་བྱས་ན་ད་700མ་ཟིན་ཅིག་གི་སློབ་ཡོན་ཕུལ་གྱི་ཡོད་རེད། ད་ང་ཚོ་འཛིན་གྲྭ་12ཐོན་པའི་སློབ་ཕྲུག་1100ལྷག་ནང་ནས་700ང་ཚོ་ཤེས་རིག་ལས་ཁུངས་རང་ནས་བདག་པོ་རྒྱག་འགྲོ་གི་རེད། དེ་མ་ཡིན་པའི་གི་ད་དེ་ཅིག་བོད་ཕྲུག་ཁྱིམ་སྡེ་ནས་ཡིན་པ་ཁོང་ཚོ་བོད་ཕྲུག་ཁྱིམ་སྡེ་གནང་གི་རེད། མ་སུ་རི་བོད་ཁྱིམ་ཡིན་པ་མ་སུ་རི་བོད་ཁྱིམ། འདི་ནང་ནས་སློབ་ཕྲུག་མང་པོ་ཅིག་ཨ་ནི་ཕ་མ་སོ་སོ་རང་གི་དཔལ་འབྱོར་འདང་ངེས་ཡོད་པ་དེ་ཚོ་སོ་སོ་རང་གི་གཞུང་ལ་བསྙེན་མ་དགོས་ཐོག་ནས་ཅིག་སོ་སོ་རང་གི་འགྲོ་སོང་བཏང་བྱས་ཨ་ནི་སློབ་གྲྭ་ནང་ལ་འགྲོ་སོང་བཏང་གི་ཡོད་རེད། ཁོང་རྣམ་པ་ཚོ་ལ་ཤེས་རིག་ལས་ཁུངས་ཚབ་ཞུས་བྱས་གལ་སྲིད་བོད་གཞུང་ལ་བསྙེན་མ་དགོས་ཐོག་ནས་འགྲོ་སོང་སོ་སོ་སྒེར་གྱིས་བཏང་གི་ཡོད་ན་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ཡིན་དུས་ད་ད་ལྟ་ངས་ཞུ་བ་ནང་བཞིན་གསར་པ་ད་ལྟ་ད་ཅིག་མང་མཐའ་ལ་700ཡོད་ལབ་པས་དེ་གསལ་བསྒྲགས་ང་ཚོ་ཁ་སང་ལོ་འདི་གི་སྤྱི་ཟླ་4པའི་ཚེས་3ལ་གསལ་བསྒྲགས་བཏང་ཚར་རེད། ད་འདིའི་ནང་ནས་ད་ད་ལྟ་ང་ཚོ་འདི་ནང་དབྱེ་བ་གཉིས་བྱས་ཤག་དབང་ཕྱུག་ལགས། ད་ལྟ་དང་པོ་དེ་ཉེ་བའི་གཙུག་ལག་རབ་འབྱམས་པ་རེད་བ། བེ་ཅི་ལར་སི་ད་ལྟ་ལོ་གསུམ་སློབ་སྦྱོང་གནང་མཁན་ཡིན་པ་ཡིན་ན་དྲུག་པའི་15ནང་ལོགས་ལ་སྙན་ཞུ་བརྒྱབ་ཚར་བ་བྱེད་དགོས་རེད། ད་ད་ལྟ་བདུན་ཕྲག་གཉིས་མ་ལྷག་ཡོད་མ་རེད། གལ་སྲིད་ད་ལྟ་གཙུག་ལག་རབ་འབྱམས་པ་མཱ་སི་ཊར་པོ་རོ་གྷ་རམ་གནང་མཁན་ཡིན་པ་ཡིན་ན་ཁོང་ཚོ་གི་གྲུབ་འབྲས་ཡིག་རྒྱུགས་གྲུབ་འབྲས་དེ་རྗེས་ལ་ཡོང་གི་ཡོད་དུས་བརྒྱད་པའི་31བཞག་ཡོད། དེ་ད་འདིའི་ནང་ལ་ད་700འདིའི་ནང་ལ་ད་ཅིག་སློབ་ཚན་མ་འདྲ་མ་འདྲ་ཡོད་རེད། ད་ང་ཚོ་གི་ད་ཅིག་གི་700ཚང་མ་ཞུ་བསྡད་ན་དུས་ཚོད་འདང་མ་རེད། ད་ཅིག་གི་ང་ཚོ་སྡེ་ཚན་འདྲ་བོ་ཅིག་ཡོད་པ་བྱས་ཤག་འདི་ནང་ནས་ད་ཅིག་གི་ཟུར་བཅད་ས་མིག་20ཡོད་རེད། འདིའི་ནང་ད་གཙོ་ཆེ་བ་འདི་རྒྱ་གར་དབུས་གཞུང་དང་ཧི་མ་ཅལ་མངའ་སྡེ་གཞུང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་སྨན་པའི་ས་མིག་གསུམ་འདི་ཡོད་རེད། ད་ག་ནང་བཞིན་འདིའི་འོག་ལ་ད་ཨིན་ཇི་ནི་ཡ་རིང་བཟོ་སྐྲུན་རིག་གནས་ཀྱི་ས་མིག་མང་པོ་ཅིག་ཡོད་རེད། འདི་དབྱེ་བ་གཅིག་བྱས་ཤག་ད་འདིའི་ནང་ནས་ཡང་ད་ལྟ་700ནང་ནས་འདི་20དེ་བྱས། དེ་ནས་300ལྷག་ཅིག་ད་ལྟ་དམིགས་བསལ་སློབ་ཡོན་ད་ལྟ་KK རེད། ད་ག་ནང་བཞིན་ཉམས་ཞིབ་སློབ་སྦྱོང་གནང་མཁན་ཅིག་ཡོད་རེད་བ། PhD རེད། MPhil རེད། ད་འདི་དང་འབྲེལ་བ་ཡོད་པའི་གི་ད་དམིགས་བསལ་སློབ་གཉེར་གནང་མཁན་དེ་ཚོ་ལ་ཡང་སྡེ་ཚན་དབྱེ་བ་ཅིག་ཡོད་རེད། དེ་ནི་ད་ལྟ་སྡེ་ཚན་གཞན་པ་ད་ཅིག་གི་དུས་ཐུང་སློབ་སྦྱོང་གནང་མཁན་ཡོད་རེད། ཨ་ནི་ཡང་ཅིག་ལས་རིགས་སྦྱོང་བརྡར་དེ་འདྲ་གནང་མཁན་ཡོད་རེད། ཡང་བལ་ཡུལ་ལ་དམིགས་སུ་བཀར་ནས་ཡང་ང་ཚོ་ཟུར་བཅད་ས་མིག་15ཅིག་བཞག་བཞག་ཡོད་རེད། བལ་ཡུལ་རང་སློབ་སྦྱོང་གནང་མཁན། ད་དེ་ཡང་མཚམས་མཚམས་གོ་ནོར་ཐེབས་ཀྱི་འདུག་དབང་ཕྱུག་ལགས་གསལ་བཤད་ཡང་ཏོག་ཙམ་ཞིག་ཞུས་བཞག་ན་མང་ང་མཁྱེན་གྱི་འདུག་བལ་ཡུལ་ལ་ག་རེ་བྱས་ནས་ད་སློབ་ཕྲུག་15ལ་མ་གཏོགས་ཟུར་བཅད་ས་མིག་བཞག་ཡོད་མ་ལབ་ཁ་ཤས་ཀྱིས་གོ་ནོར་ཐེབས་འགྲོ་གི་འདུག་ང་ཚོའི་བལ་ཡུལ་ལ་ས་མིག་15བཞག་ཡ་དེ་བོད་པའི་སྤུ་གུ་ཅིག་བལ་ཡུལ་ནས་ཡིན་པ་ཅིག་བྱས། ཡིན་ན་བལ་ཡུལ་རང་ལ་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན་ང་ཚོ་ས་མིག་15ཟུར་དུ་བཞག་ཡོད་རེད། ཡིན་ན་བལ་ཡུལ་ནས་བོད་པའི་སྤུ་གུ་ཅིག་ཡིན་པ་ཅིག་རྒྱ་གར་ནང་ལ་སློབ་སྦྱོང་གནང་མཁན་ཡིན་ན་འདི་ལ་ང་ཚོ་ཟུར་བཅད་ས་མིག་ཡོད་མ་རེད། སློབ་ཕྲུག་100 200 300ག་ཚོད་ཡོད་ན་གཅིག་མཚུངས་ཀྱི་ང་ཚོ་མཐུན་རྐྱེན་གཅིག་པ་གཅིག་རྐྱང་ཕུལ་དགོས་རེད། ད་ལྟ་ང་ཚོ་ཟུར་བཅད་ས་མིག་15ཡོད་ལབ་པས་དེ་བོད་པའི་སྤུ་གུ་ཅིག་བལ་ཡུལ་ནས་ཡིན་པ་བྱས། བལ་ཡུལ་རང་ལ་སློབ་སྦྱོང་གནང་མཁན་ན་15བྱས། རྒྱ་གར་སློབ་སྦྱོང་གནང་མཁན་ན་ཨ་ནི་གཅིག་མཚུངས་རང་མཐུན་རྐྱེན་གཅིག་པ་གཅིག་རྐྱང་རེད། ཁོང་ཚོ་ལ་ཡང་ཟུར་དུ་དེ་འདྲའི་15 20བཞག་དགོས་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲའི་ཕྱིན་ན་ཨ་ནི་ང་ཚོ་སློབ་ཡོན་ཅིག་གི་གསར་པ་700བྱས། ཨ་ནི་ད་ལྟ་སྔོན་མ་མུ་མཐུད་ནས་གནང་བསྡད་མཁན་500བྱས། ཨ་ནི་2017ལོ་ལ་ད་1200མ་ཟིན་ཅིག་ཏུ་སློབ་ཡོན་ཕུལ་ཐུབ་ཡས་ཀྱི་འཆར་གཞི་ཡོད། ཨ་ནི་ད་ཅིག་གི་མཐའ་སྡོམ་ཅིག་ཞུས་པ་ཡིན་ན། ད་ལོ་ང་ཚོ་སློབ་ཕྲུག་ཐོན་མཁན་གྱི་གྲངས་ཀ་ལ་གཞིགས་པ་ཡིན་ན། སློབ་ཡོན་མ་རག་པའི་སེམས་ཁྲལ་ཡོང་གི་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་ངག་དབང་ཡོན་ཏན་ལགས། ད་ཅིག་གི་སློབ་ཕྲུག་ཅིག་གིས་ད་གལ་སྲིད་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འདི་ད་ཅིག་ཆ་རྐྱེན་འདི་ཅིག་ཞུ་དགོས་བསམ་པ་རེད་ཅེ་ན། ཁོ་རང་ལ་ཡ་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། ད་དུས་རྒྱུན་དུ་ད་ཅིག་ལས་ཀ་གནང་བསྡད་དུས་ཅིག་སློབ་ཡོན་ཞུ་དུས་ཅིག་ད་ཐུགས་སྣང་གནང་དགོས་ཡ་ཟེར་དགོས་རེད། དེ་འདྲས་ཁྱེད་རང་ག་རེ་ག་རེ་མཐོང་གི་འདུག་ལགས་རེད། ད་ཅིག་རྩ་བའི་ང་ཚོ་སློབ་ཡོན་གསལ་བསྒྲགས་ཞུ་བའི་སྐབས་ལ་ཅིག་གི་འགེངས་ཤོག་འདྲ་བོ་ཅིག་ང་ཚོ་ཤོག་ལྷེ་གཅིག་མ་གཏོགས་ཡོད་མ་རེད། དཔེ་ཅིག་ལས་སླ་བོ་ཞིག་བཟོས་བཞག་ཡོད་རེད། ད་འདི་ད་ལྟ་དབང་ཕྱུག་ལགས་གསུངས་པ་བདེན་པ་རེད་ཤག་ད་ལྟ་ང་ཤེས་རིག་སླེབས་ནས་ཟླ་བ་13འགྲོ་བར་འདིའི་ནང་ལ་ད་ད་ལྟ་ཅིག་གཞིས་ཆགས་ཁ་ཤས་ནང་གཞིས་ཆགས་ཆེ་བ་ནང་ལ་ཡིན་ན་རེད། དེ་འདྲའི་ཁ་ཤས་ཀྱིས་དངོས་གནས་དོ་སྣང་མེད་བྱས། སློབ་ཡོན་ཞུ་སྟངས་ག་འདྲས་ཞུ་དགོས་མེད་ཁྱོན་ནས་མགོ་ཚོས་མི་འདུག་ས་གནས་འགོ་འཛིན་ལ་ཞུ་དགོས་རེད། ཤེས་རིག་ལས་ཁུངས་ལ་ཞུ་དགོས་རེད། ལས་ཁུངས་ག་བ་ལ་ཞུ་དགོས་མེད་དེ་ཁྱོན་ནས་ཧ་གོ་མི་འདུག་སྙིང་རྗེ། སློབ་ཕྲུག་ཚོ་སྙིང་རྗེ་སློབ་གྲྭའི་སྐབས་ལ་སློབ་སྦྱོང་རང་དོ་སྣང་སྤྲད་དེ། རྩ་བའི་ང་ཚོ་ཤེས་རིག་ལས་ཁུངས་ནས་ད་མདུན་ལམ་སློབ་སྟོན་པ་ལས་བྱེད་རེད། སློབ་ཡོན་སྡེ་ཚན་རེད། སྤྱི་བཏང་ནས་ཤེས་རིག་སྐུ་ངོ་བཀའ་བློན་དྲུང་ཆེ་ཕེབས་པའི་སྐབས་ལ་ཡང་སེ་བཀའ་སློབ་གནང་བསྡད་ཀྱི་ཡོད་རེད། བཀའ་སློབ་ནང་ལ་ཨ་ནི་སློབ་ཡོན་ཞུ་སྟངས་དང་སློབ་ཡོན་གྱི་ག་རེ་ག་རེ་ཡོད་མེད་ཅིག་བཀའ་སློབ་གནང་བསྡད་པ་ཡིན་ན་སློབ་ཕྲུག་ཚོ་གི་དོ་སྣང་ཆུང་བའི་རྐྱེན་ཡིན་ན་མཚམས་རེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ད་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་དགོས་ངེས་ཆ་རྐྱེན་གཙོ་བོ་འདྲ་བོ་འདི་ད་བོད་པ་གཅིག་ཡིན་པ་དེ་སྨོས་མི་དགོས་པ་བྱས། ད་བོད་པ་ནང་ནས་ཕ་མ་གཅིག་དེ་བོད་པ་ཡིན་ན་འགྲིག་གི་ཡོད་རེད། ཕ་མ་གཅིག་བོད་པ་མ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་འདི་ནང་ལ་ད་ད་ལྟ་རྒྱ་གར་ནང་གཏན་སྡོད་ཆོག་པའི་གི་RC དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་གི་ད་ལྟ་དཔྱ་དངུལ་ལག་དེབ་དེ་འདི་གཉིས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ཡང་རྒྱ་གར་ནང་ལ་ཁ་ཤས་ད་ལྟ་བལ་ཡུལ་ནས་ཡིན་པ་སློབ་ཕྲུག་རེད། བྱང་ཤར་ནས་ཡིན་པའི་ཁུལ་རེད། ད་ལྟ་འབྲུག་ནས་ཡིན་པའི་ད་ལྟ་དེའི་ནང་ལ་ད་གནས་ཚུལ་དེ་ཅིག་ས་གནས་གནས་ཚུལ་དང་རྐྱེན་པས་ཀྱི་ད་ལྟ་RC མེད་མཁན་མང་པོ་ཡོད་རེད་བ། རྒྱ་གར་གཏན་སྡོད་ཆོག་པ། དེ་ཡིན་དུས་ས་གནས་ད་ལྟ་བྱང་ཤར་བྱས་བལ་ཡུལ་བྷུ་ཊན་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཡང་རྒྱ་གར་ནང་གཏན་སྡོད་ཆོག་པའི་RC དེ་མེད་ན་འགྲིག་གི་རེད། ཨ་ནི་ཡིན་ན་ཡང་བོད་མི་ད་ལྟ་དཔྱ་ཁྲལ་ལག་དེབ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་འདི་གཉིས་གཙོ་བོ་འདྲ་བོ་ཅིག་རེད། ཨ་ནི་འདི་བྱས་ཨ་ནི་ང་ཚོའི་སློབ་ཡོན་འདི་གསལ་བསྒྲགས་དེ་ཡིན་གཅིག་མིན་གཅིག་གཟིགས་དགོས་དེ་གལ་ཆེན་པོ་འདུག་ཨ་ནི་འདིའི་ནང་ལ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་པ་དང་ཨ་ནི་སློབ་ཡོན་གྱི་སྙན་ཞུ་འདི་དུས་ཚོད་ཏག་ཏག་ལ་ང་ཚོ་ཤེས་རིག་ལས་ཁུངས་ལ་གནང་ཐུབ་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས་སོ། དེ་ནས་རྒན་བསྟན་འཛིན་རྡོ་རྗེ་ལགས་ད་འདི་བཀའ་འདྲི་ཞུ་གི་ད་ད་ལོའི་གི་ཡིག་རྒྱུགས་གྲུབ་འབྲས་འདིའི་ནང་ལོགས་ལ་ཡ་ད་ཅིག་གི་བུ་དང་བུ་མོའི་གི་ད་ཅིག་ཡིག་རྒྱུགས་ཀྱི་བརྒྱ་ཆ་ཞུ་རོགས། ད་ད་ལོ་ཙམ་མ་རེད། ད་ཅིག་གི་ཉེ་བའི་ལོ་ད་ཅིག་ལོ་ཅིག་ཆ་ཆེན་ལོ་ཅིག་བུ་ལས་བུ་མོའི་གི་ཡིག་རྒྱུགས་འདི་ཅིག་ཡག་པ་ཅིག་ཡོང་བསྡད་ཀྱི་འདུག་ད་ང་རང་ཚོ་བོད་པ་ཙམ་མ་རེད། རྒྱ་གར་རྒྱལ་ཡོངས་ནང་བལྟས་པ་རེད་ཅེ་ན་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཅིག་ཁྱེད་རང་བལྟས་པ་རེད་ཅེ་ན་ད་རྒྱུ་མཚན་རོ་ཅིག་ག་རེ་རེད་དགོངས་ཀྱི་འདུག་བྱེད་སྟངས་ནི། ད་ད་ལྟ་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། བདེན་པ་བདེན་རྐྱང་རེད། ད་ད་ལོ་འདྲ་བོ་ཆ་བཞག་པ་ན་བུ་མོའི་གི་ཡིག་རྒྱུགས་འཕྲོད་པའི་གི་གྲུབ་འབྲས་ད་བརྒྱ་ཆ་འདྲ་བོ་འདི་92.59རེད་ཤག་ཨ་ནི་བུ་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་81.13རེད་ཤག་དེ་བྱེད་དུས་ཀ་ནི་ད་བུ་ལས་བུ་མོའི་ཨ་ནི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་འདི་ཨ་ནི་11.46གིས་མང་བ་འདྲ་བོ་ཞིག་རེད་ཤག་ད་འདི་ད་ལོ་ཙམ་མ་རེད། ད་གིན་ཁྱེད་གསུངས་པ་ནང་བཞིན་རེད། ད་འདས་པའི་གི་ལོ་ཕལ་ཆེར་གསུམ་བཞི་དེ་འདྲའི་ནང་ལོགས་དེ་འདྲའི་སླེབས་ཤག་ད་འདི་ད་ང་ཚོ་བཙན་བྱོལ་བོད་མིའི་སློབ་གྲྭ་གཅིག་པུ་མ་རེད་ཤག་ཡང་འདི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་ལ་བལྟས་པ་ཡིན་ན་འདས་པའི་གི་ལོ་བཞི་ལྔ་ནང་ལོགས་ལ་ལོ་ལྟར་རེ་བཞིན་བུ་མོའི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ཡག་པ་ཅིག་སླེབས་བསྡད་ཀྱི་འདུག་ད་འདི་སྤྱི་ཡོངས་ཀྱི་ཆ་ནས་ད་ད་ལྟ་ག་ལབ་དགོས་རེད། འཛམ་གླིང་ཡོངས་ནང་ལོགས་ལ་གནས་སྟངས་གཅིག་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཡ་དེ་གཅིག་ད་དངོས་སུ་མེད་པ་ཡིན་ན་ཤུགས་ལ་ཕལ་ཆེར་དེ་འདྲའི་གི་ཤུགས་རྐྱེན་ཅིག་ཐེབས་ཀྱི་མེད་ན་བསམ་བསམ་འདྲ་བོ་ཅིག་ངས་ཚོར་བསྡད་ཀྱི་འདུག་གཉིས་པ་འདི་ལ་ད་བུ་དང་བུ་མོ་གི་རང་བཞིན་ལ་ཡང་དེ་ཁྱད་པར་ཡོད་རེད། བྱེད་དུས་ཀ་ནས་དེ་ཅིག་བུ་མོ་དེ་ཚོ་དེ་བཙུན་པ་དང་ཅིག་ཡང་འབད་བརྩོན་མང་ང་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་མེད་ན་བསམ་བསམ་འདྲ་བོ་ཅིག་ད་ཡིན་ན་ཡང་ད་འདི་མ་ཡིན་པའི་གི་གནད་དོན་ད་རྩ་བ་འདི་ལ་ཐུག་བཞག་སོང་ལབ་ནས་གཅིག་ལ་ད་ང་ཞུ་ཚོད་ཐིག་གི་མི་འདུག་ཞུ་ཡིན། ལགས་སོ། དེ་ནས་ད་ལྟ་རྒན་བསྟན་འཛིན་རྡོ་རྗེ་ལགས་ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་ད་ལྟ་མཐོ་རིམ་ལ་ཅིག་བཀོད་མཁན་ཅིག་སློབ་མ་ཡོད་རེད་བ། དེ་ཚོ་ལ་ཡ་ཅིག་མ་བཀོད་སྔོན་ནས་ཅིག་རྒྱུས་སྟོན་གྱི་ཅིག་ད་གནང་ཡ་ཡོད་རེད་བ། ད་ཅིག་མཐོ་རིམ་སློབ་གྲྭ་འགྲོ་ཡ་ལ་རྒྱུས་སྟོན་གནང་ཡ་ཡོད་རེད་བ། འདི་ག་འདྲ་ཅིག་གནང་དགོས་རེད་ཅིག་ད་ནི། ད་འདི་གནང་སྟངས་རིམ་པ་མང་པོ་འདྲ་བོ་ཅིག་ད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དབུས་ལ་ཤེས་རིག་ལས་ཁུངས་རང་ལ་ཆ་བཞག་པ་ཡིན་ན་ད་མདུན་ལམ་སློབ་སྟོན་པ་གི་ད་དེ་སྡེ་ཚན་ཁོ་རང་ཚན་པ་ཁོ་རང་ཡོད་རེད། འདིའི་ནང་ལོགས་མདུན་ལམ་སློབ་སྟོན་པ་གསུམ་བཞུགས་ཀྱི་ཡོད་རེད། ད་དབུས་ནས་གཅིག་དབུས་ལ་གཅིག་ཡོད་རེད། ད་ནང་བཞིན་གྱི་ལྷོ་ཁུལ་ལ་ཡིན་པ་ཡིན་ན་ང་རང་ཚོ་མདུན་ལམ་སློབ་སྟོན་པ་གཅིག་ཡོད་རེད། ད་འདི་མ་ཡིན་པའི་གི་ད་རྡ་ས་བོད་ཁྱིམ་ཁྱབ་ཁོངས་རེད། ད་ནང་བཞིན་གྱི་མ་སུ་རི་བོད་ཁྱིམ་ཁྱབ་ཁོངས་རེད། ད་ནང་བཞིན་གྱི་ཨ་ནི་སམ་བྷོ་ཊ་བོད་ཁྱིམ་ཁྱབ་ཁོངས་སོ་སོ་སོ་ལ་ཡང་མདུན་ལམ་སློབ་སྟོན་པ་ཡོད་རེད། ཁོ་རང་ཚོ་ཚང་མ་ད་ཅིག་ས་ཁུལ་ཆ་བགོས་ཀྱི་ཆ་བགོས་བྱས་ནས་ཨ་ནི་སློབ་གྲྭ་སོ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 ་ནང་ལོགས་ལ་ཅིག་གི་དབུས་ས་གཉིས་ཀ་གི་ཐོག་ནས་ཨ་ནི་ལོ་ལྟར་རེ་བཞིན་ད་སློབ་གྲྭ་སོ་སོ་སོ་ལ་ཕེབས་ནས་ཡང་མ་འོངས་མདུན་ལམ་འདེམས་ཕྱོགས་རེད། ད་ནང་བཞིན་གྱི་མཐོ་སློབ་ཁག་གི་ཅིག་གསལ་བསྒྲགས་རེད། ཨ་ནི་ཅིག་ཤེས་ཚད་ད་ཅིག་ལག་ཁྱེར་ག་རེ་དགོས་ཀྱི་ཡོད་མེད་ཆ་ཚང་ཅིག་ཁོ་རང་ཚོ་ལམ་སྟོན་ཅིག་འདུག་གནང་བསྡད་ཀྱི་ཡོད་རེད། ད་འདི་ལས་གལ་ཆེ་བ་ཅིག་ཡང་ག་རེ་གནང་བསྡད་ཀྱི་ཡོད་རེད་ཟེར་ན་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ད་སྤྱི་ཟླ་4པའི་ནང་ཚུད་ལ་ལོ་ལྟར་རེ་བཞིན་ཡིག་རྒྱུགས་འདི་ཚར་གྱི་ཡོད་རེད། བྱས་ཙང་སྤྱི་ཟླ་4པའི་གི་ཟླ་མཇུག་ཡང་ན་སྤྱི་ཟླ་5པའི་ཚེས་ཤར་དེ་འདྲའི་སྐབས་སུ་ད་ཤེས་རིག་ལས་ཁུངས་ཀྱི་དབུས་ལ་འདྲ་བོ་ཆ་བཞག་པ་ཡིན་ན་རྡ་རམ་ས་ལ་རང་ལ་ཨ་ནི་མཐོ་སློབ་འཛིན་གྲྭ་12ཐོན་འཛིན་གྲྭ་མཐོ་སློབ་མ་རེད་དགོངས་དག་འཛིན་གྲྭ་12ཐོན་མཁན་སྤུ་གུ་དེ་ཚོ་ཡང་དེ་ལ་ཡར་སྐོང་ཚོགས་བྱས་ནས་ཨ་ནི་དེ་ལ་ཉི་མ་གཅིག་གཉིས་དེ་འདྲའི་གི་ད་ལས་རིམ་ནང་ལོགས་ལ་ཚང་མ་ལ་ཡང་ཅིག་རྒྱུས་སྟོན་གནང་བསྡད་ཀྱི་ཡོད་རེད། ཅིག་ད་མཐོ་སློབ་ག་བ་ག་བ་ལ་ཕེབས་དགོས་ཀྱི་ཡོད་མེད། བརྒྱ་ཆ་ག་ཚོད་ལོངས་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཅིག་དགོས་མཁོ་གི་ཡིག་ཆ་ག་རེ་ག་རེ་དགོས་ཀྱི་ཡོད་མེད། ཨ་ནི་འདིའི་སྐབས་སུ་ཡང་གལ་ཆེན་པོ་ཅིག་ག་རེ་གནང་བསྡད་ཀྱི་ཡོད་ལབ་ན་ཆེད་ལས་པ་གདན་འདྲེན་ཞུ་གི་ཡོད་རེད། ཁོ་རང་ཚོ་གི་ལམ་སྟོན་གནང་གི་ཡོད་རེད། མཐོ་སློབ་ག་བ་ག་བ་དྲག་གི་ཡོད་མེད། ད་ ད་ག་ནང་བཞིན་ཤེས་ཚད་ག་རེ་དགོས་ཀྱི་ཡོད་མེད་འདི་དབུས་ལ་གཅིག་གནང་དགོས་རེད། ད་ག་ནང་བཞིན་གཅིག་ཡང་ལྷོ་ཁུལ་མདུན་ལམ་སློབ་སྟོན་པ་ངོས་ནས་ཡང་འདི་འདྲའི་ནང་བཞིན་གཅིག་ད་ལྷོ་ཁུལ་ལ་ཡོད་པའི་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་འདི་ཚོ་ཚང་མ་གི་འཛིན་གྲྭ་12་ཐོན་གྱི་སྤུ་གུ་འདི་ཚོ་ཡང་སྐོང་ཚོགས་གནང་བྱས་དེ་འདྲ་ཞིག་གནང་བསྡད་ཀྱི་ཡོད་རེད། ད་གནང་སྟངས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་རེད། ལགས་སོ། དེ་ནས་ངག་དབང་ཡོན་ཏན་ལགས་ད་འདི་ད་ལྟ་སློབ་ཡོན་དང་འབྲེལ་བའི་ཐོག་ནས་འདི་གཅིག་དྲི་བ་ཞུ་འདོད་བྱུང་སོང་། ད་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་སློབ་ཡོན་གནང་བསྡད་ཡ་ཅིག་ཡོད་རེད་བ། འདི་ཅིག་སློབ་ཕྲུག་ཅིག་ལ་མཚོན་པ་ལ་བྱས་ན་ཁོ་རང་ལ་ཡ་ཅིག་འདང་ངེས་ཡོད་པ་ཅིག་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད། ད་ངས་ཞུ་ཡ་གི་ཅིག་གནད་འགག་རུ་ཞུས་པ་ལ་བྱས་ན། ད་དཔེར་ན་ཆ་བཞག་ན་བོད་ནས་ཡོང་མཁན་གྱི་ད་ཅིག་བོད་ནས་ཕེབས་མཁན་གྱི་སློབ་ཕྲུག་ཡོད་རེད་བ། ད་ཁག་ཅིག་ལ་རྒྱ་གར་ནང་ལོགས་ལ་ཡ་ཅིག་ཕ་མ་སྤུན་མཆེད་བརྟེན་ས་ཁྱོན་ནས་མེད་སྐྱོ་བྱས་ཅིག་མཐོ་རིམ་འགྲིམ་པའི་སྐབས་སུ་ལ་ཡ་ད་ཅིག་དཔལ་འབྱོར་གྱི་ཡོང་ཁུངས་འདི་སློབ་ཡོན་རང་མ་གཏོགས་མེད་པ་དེ་འདྲའི་ཅིག་གི་རིགས་ཅིག་ཡོང་གི་འདུག་ད་འདི་ཚོ་རུ་ཆ་བཞག་ན་ཁོང་ཚོ་ལ་ཡ་ཅིག་བསམ་བློ་བཏང་བ་ལ་བྱས་ན་ད་ལྟའི་ཤེས་རིག་ལས་ཁུངས་ངོས་ནས་སློབ་ཡོན་གནང་བསྡད་ཅིག་འདང་ངེས་ཡོད་པ་ཅིག་ལ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་ད་ལྟ་དབང་ཕྱུག་ལགས་བཀའ་འདྲི་གནང་བ་ནང་བཞིན་གྱི་རྩ་བའི་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལོ་གཅིག་གི་སྔོན་རྩིས་ནང་ལ་ད་ཅིག་ཤེས་རིག་ལས་ཁུངས་ཡོངས་རྫོགས་ཀྱི་སྔོན་རྩིས་ཟེར་ན་འདི་ནང་ལ་ཧ་ལམ་ཕྱེད་ཀ་ཅིག་ང་ཚོ་སློབ་ཡོན་སྡེ་ཚན་ལ་སློབ་ཡོན་སྡེ་ཚན་ངོས་ནས་བཞག་ཡོད་རེད། དེ་ཡིན་དུས་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ང་རང་ཚོ་ད་ལྟ་བོད་པའི་སློབ་ཕྲུག་ཤེས་ཡོན་འདི་ཐོག་ལ་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད། ད་ཡིན་ན་ང་ཚོ་ད་ལྟ་དྲི་བ་འདི་དང་ཞོར་ལ་ཞུས་པ་ཡིན་ན་རྩ་བའི་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་སློབ་ཡོན་སྡེ་ཚན་ལ་ལོ་གཅིག་ལ་རྒྱ་གར་འབུམ་1000་ཅིག་གི་ད་ལྟ་སྔོན་རྩིས་ཡོད་རེད། ད་འདིའི་ཐོག་ནས་ད་ང་ཚོ་སྤུ་གུ་1200་ལ་སློབ་ཕྲུག་1200་ལ་ད་སློབ་ཡོན་ཕུལ་ཐུབ་ཀྱི་ཡོད་རེད། ད་ཡིན་ན་ད་ལྟ་དྲི་བ་གི་ད་དངོས་གཞི་ལ་ཕེབས་པ་ཡིན་ན། ད་ཅིག་སློབ་ཡོན་ངོ་དངུལ་འབོར་ཕུལ་ཡ་ཅིག་ཡོད་རེད་བ། ད་འདི་ཉུང་ཤོས་འདི་ད་ལྟ་ང་ཚོ་ལོ་གཅིག་ལ་450་ནས་འགོ་བཙུགས་ཀྱི་ཡོད་རེད། མང་མཐའ་འདི་ད་ལྟ་འབུམ་1་ལ་སྤྱི་ཡོངས་འདྲ་བོ་ཞིག་བཞག་པ་ཡིན་ན། ད་ཡང་འདི་དང་མ་ཡིན་པའི་གི་དམིགས་བསལ་གྱི་ང་ཚོ་སློབ་ཡོན་ལས་འཆར་ཁ་ཤས་ཅིག་ཡོད་རེད། འདི་ལ་ང་ཚོ་ད་ཅིག་མང་མཐའ་ལ་འབུམ་3་སློབ་ཕྲུག་གཅིག་ལ་ཕུལ་ཐུབ་ཀྱི་ཡོད་རེད། འདི་ང་ཚོ་སློབ་ཡོན་ཉུང་ཤས་རེད། ཡིན་ན་དམིགས་བསལ་ལས་འཆར་ཁོངས་ལ་ཡོད་རེད། འདིའི་ཐོག་ནས་ང་ཚོ་སློབ་ཡོན་ལོ་གཅིག་ལ་སློབ་ཕྲུག་30་ལ་ཕུལ་ཐུབ་ཀྱི་ཡོད་རེད། ད་ཅིག་ནམ་རྒྱུན་ནས་ལོ་ལྟར་རེ་བཞིན་སློབ་ཡོན་ཕུལ་བསྡད་ཡ་ཅིག་ཡོད་རེད་བ། སློབ་ཕྲུག་1000་ད་ལོ་འདྲ་བོ་བྱས་ན་1200་ལ་ཕན་པའི་གི་འབུམ་1000་ནས་རྩིས་བརྒྱབ་པ་ཡིན་ན་ད་450་ནས་བརྩིས་པའི་གི་འབུམ་1་བར་དུ་ཡོད་རེད། ད་དངོས་སུ་སློབ་ཕྲུག་ཚང་མ་ལ་འདང་ངེས་བཞིན་པ་ཡོད་རེད་པས་ལབ་ན། ཁག་པོ་ཞེ་དྲག་འདུག་རྒྱ་གར་ནང་ལ་སྤྱིར་བཏང་གི་ད་ཅིག་ཟེར་སོང་ཚང་མ་ཕར་བསྡད་ཡོད་རེད། ད་ཡིན་ན་མ་འདྲ་མ་འདྲ་རེད་ཤག་ཅིག་ད་གཞུང་གི་ད་སློབ་གྲྭ། མཐོ་རིམ་སློབ་གྲྭ་ཡག་པོ་འདི་འདྲ་ཡོད་རེད་བ། འདིའི་ནང་ལ་གལ་སྲིད་སློབ་འཇུག་བྱེད་ཐུབ་པ་ཡིན་ན་ནི། ཅིག་སོ་སོ་ཟུར་དུ་ཟས་སོང་དང་ཨ་ནི་ཡང་འགྲོ་སོང་གཞན་པ་འདི་འདྲའི་ཅིག་གི་ཁང་པ་གླ་དང་འདི་འདྲའི་དང་འབྲེལ་བ་ཡོད་པའི་འགྲོ་སོང་ཤུགས་ཆེན་པོ་ཅིག་མ་གཏོགས་སློབ་གྲྭ་རང་ལ་འདི་འདྲ་དམིགས་བསལ་ཕུལ་དགོས་མི་འདུག་བ། འདི་ཡིན་དུས་ད་ཡིན་ན་ང་ཚོ་གི་ཆ་སྙོམས་འདྲ་བོ་ཅིག་བརྩིས་པ་ཡིན་ན་ང་ཚོ་སློབ་ཕྲུག་གཅིག་ལ་60,000་65་ཅིག་ད་ཆ་སྙོམས་ཀྱི་ཐོག་ནས་ཕུལ་ཐུབ་ཀྱི་ཡོད་རེད། ད་ཡིན་ན་ཉེ་བའི་ཆར་ལ་ང་ཚོ་ད་ལྟ་སྐུ་ངོ་བཀའ་བློན་དབུ་བཞུགས་ཐོག་ནས་ང་ཚོ་ད་ལྟ་དེ་འདྲས་ཅིག་ང་ཚོ་ཚན་པ་ཚང་མ་འགན་འཛིན་བྱས་བཀའ་བློན་དབུ་བཞུགས་ཐོག་ལ་ནམ་རྒྱུན་ནས་ང་ཚོ་ཤེས་རིག་ལས་ཁུངས་ཚོགས་འདུ་ཚོགས་ཀྱི་ཡོད་རེད། དེའི་ནང་ལ་ད་ད་ལྟ་ང་ཚོ་གི་འབྱུང་འགྱུར་ལོ་གཅིག་གི་ནང་ལ་ད་ལྟ་ང་ཚོ་སློབ་ཡོན་སྡེ་ཚན་གྱི་ད་ལས་འཆར་ཤུགས་ཆེ་གཉིས་ཡོད་རེད། གཅིག་དེ་ད་ལྟ་ང་ཚོ་ལོ་རྗེས་མའི་གི་ཅིག་གི་སློབ་ཡོན་སྙན་ཞུ་ཚང་མ་ཅིག་ད་ཤོག་ཐོག་ལ་ཕུལ་མ་དགོས་པའི་གི་དྲ་རྒྱའི་ཐོག་ནས་ཕུལ་ཐུབ་ཡ་ཅིག་ང་ཚོ་ཅིག་ལས་རིམ་ཅིག་བང་སྒྲིག་གི་ཡོད། ཨ་ནི་གཉིས་པ་གལ་ཆེན་པོ་དེ་ད་ལྟ་དྲི་བ་འདི་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ང་ཚོའི་གི་སློབ་ཡོན་གྱི་དངུལ་འབོར་ཕུལ་སྟངས་ཐོག་ལ་ཨ་ནི་སྲིད་ཇུས་ཅིག་གཏན་འབེབས་བྱས་ན། སྲིད་ཇུས་ལ་ལམ་སྟོན་འདྲ་བོ་ཞིག་གཏན་འབེབས་བྱུང་ན། ད་འདིའི་ནང་ནས་ད་ལྟའི་ཆ་ལ་སློབ་ཕྲུག་1200་ཚང་མ་ལ་སློབ་ཡོན་དགོས་ངེས་ཅན་པའི་གི་སློབ་ཕྲུག་རེད་འདུག་རེད་མི་འདུག་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ང་ཚོའི་སློབ་ཡོན་ཕུལ་བསྡད་དེ་གི་འདང་ངེས་བཞིན་པ་འདུག་མི་འདུག་མེད་པ་ཡིན་ན་སྤར་ཆ་ག་འདྲས་སྤར་དགོས་ཡོད་མེད། ཡང་ཕྲུ་གུ་1200་ཚང་མ་ལ་དགོས་ངེས་ཅན་མེད་པ་ཡིན་ན་ཨ་ནི་ཡང་དགོས་ངེས་མེད་པ་དེ་ཚོ་ལ་ཨ་ནི་ང་ཚོ་སློབ་ཡོན་ཕུལ་མ་དགོས་པ་ག་འདྲས་ཐབས་ཤེས་བྱེད་དགོས་འདུག་དེའི་ཐོག་ལ་ད་ང་ཚོ་སྤྱི་ཡོངས་ཀྱི་སྲིད་ཇུས་ད་ལྟ་འབྱུང་འགྱུར་ལོ་གཅིག་ནང་ལ་ད་ལྟ་ང་ཚོ་བསམ་བློ་བཏང་དང་བཏང་བཞིན་པ་ཡིན། ལགས་སོ། དེ་ནས་ད་མཐའ་མ་དེ་ལ་ངག་དབང་ཡོན་ཏན་ལགས་འདི་བཀའ་འདྲི་ཞུ་ཡིན། ད་ད་ལོའི་ཅིག་ད་ཅིག་སློབ་ཡོན་དང་འབྲེལ་བའི་ཐོག་ནས་ཅིག་དམིགས་བསལ་ད་མང་ཚོགས་ཀྱིས་ཅིག་མཁྱེན་དགོས་ཡ་གི་དེ་འདྲའི་དམིགས་བསལ་སློབ་ཡོན་དེ་འདྲའི་གལ་ཡོད་པ་ཡིན་ན་མཐའ་མ་དེ་ལ་ཡང་དེ་གསུང་རོགས་གནང་། ལགས་ལགས། ཐུགས་རྗེ་གནང་དབང་ཕྱུག་ལགས། ད་ད་ལྟ་ང་གསལ་བསྒྲགས་དབང་ཕྱུག་ལགས་ཐུང་ཐུང་གཉིས་གསུམ་ཅིག་ཞུ་ཡ་ཡོད། གཅིག་དེ་ད་ལྟ་ང་ཚོ་སློབ་ཡོན་ད་ལྟ་ཤུགས་ཆེ་2017་གྱི་སློབ་ཡོན་ཤུགས་ཆེ་ཅིག་གསལ་བསྒྲགས་ཞུས་ཚར་རེད། ད་གསན་མཁན་རྣམ་པ་ཚོ་ཤུགས་ཆེ་སློབ་ཕྲུག་དང་ཕ་མ་ཚོ་ཤུགས་ཆེ་མཁྱེན་དགོས་ཡ་དེ་ང་ཚོའི་སློབ་ཡོན་གསལ་བསྒྲགས་ག་རེ་བྱས་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ཊི་བེཊ་ནེཊ་ལ་ཡིན་པ་བྱས། དེའི་རྗེས་ལ་ང་རང་ཚོ་ཤེས་རིག་ལས་ཁུངས་རང་གི་དྲ་རྒྱ་ཤེས་རིག.org་བྱས། ཨ་ནི་ད་ག་ནང་བཞིན་ས་གནས་འགོ་འཛིན་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ས་གནས་འགོ་འཛིན་ལས་ཁུངས་ལ་ཨ་ནི་ཨི་མེལ་ཐོག་ནས་ཕུལ་གྱི་ཡོད། ཨ་ནི་སློབ་གྲྭའི་གི་སློབ་སྤྱི་ལས་ཁུངས་ལ་ཕུལ་གྱི་ཡོད་རེད། འདི་དང་ད་ད་ལྟ་སློབ་ཕྲུག་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ང་ཚོའི་ཤེས་རིག་ལས་ཁུངས་ངོ་དེབ་ཅིག་ཡོད་རེད། སློབ་ཡོན་སྡེ་ཚན་རང་གི་འདིའི་ངོ་དེབ་འདིའི་ཐོག་ནས་ང་ཚོ་ཕར་ཤུགས་ཆེན་པོ་ཞེ་པོ་ཅིག་བཀྲམ་གནང་གི་ཡོད། ད་ལྟ་ནམ་རྒྱུན་ནས་དཀའ་ངལ་ཅིག་ག་རེ་སླེབས་འདུག་ཟེར་ན། སློབ་ཕྲུག་ཚོ་གིས་རྒྱུན་དུ་ནས་དྲ་རྒྱ་གཟིགས་ཀྱི་མེད་དུས། ཧོབ་དེ་ཁར་ཐེངས་མ་དང་པོ་དྲ་རྒྱ་ནང་འཛུལ་དུས་ད་འཛུལ་སྟངས་དེ་མགོ་མ་ཚོས་བྱས། སློབ་ཡོན་གསལ་བསྒྲགས་ག་པར་ཡོད་ན། ཅིག་གསར་འགྱུར་དེ་ཚོ་ག་པར་ཡོད་ན་ཧ་མ་གོ་དུས། ང་ཚོའི་ཤེས་རིག་ལས་ཁུངས་སློབ་ཡོན་སྡེ་ཚན་གྱི་ངོ་དེབ་ནང་ལ་ཕེབས་པ་ཡིན་ན། ཁོ་ངོ་དེབ་ནང་ལ་ཁོ་ཁ་ཐུག་ལྟ་ཡ་ཡོད་རེད་བ། འདི་ཡིན་དུས་རྣམ་པ་ཚོ་གིས་གལ་སྲིད་སློབ་ཡོན་སྡེ་ཚན་གྱི་མུ་མཐུད་ནས་ད་ལྟ་གསལ་བསྒྲགས་གཟིགས་དགོས་ན། ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྡེ་ཚན་ངོ་དེབ་དེ་གཟིགས་རོགས་གནང་། འདི་ད་ལྟ་ཁ་བྱང་འདི་facebook.com/doe.སློབ་ཡོན་ཡིན། ཨ་ནི་སློབ་ཕྲུག་ཚོ་དོ་སྣང་གནང་རོགས་གྱིས། ཨ་ནི་འདི་ནང་ལ་གསལ་བསྒྲགས་ཚང་མ་ཡོང་བསྡད་ཀྱི་ཡོད། ད་ད་ལྟ་གསལ་བསྒྲགས་ངོ་བོ་གཉིས་གསར་པ་ཞུ་དགོས་ཡ་དེ་གཅིག་དེ་འདི་ཡིན། དབང་ཕྱུག་ལགས། ད་ལོ་ང་ཚོ་གསར་པ་ཡིན། འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ལམ་སང་མཐོ་སློབ་ནང་མ་ཕེབས་བྱས་ལོ་གཅིག་ཟུར་དུ་ཟུར་སྦྱོང་གནང་མཁན་ཞིག་འདུག་དམིགས་བསལ་གྱི་ད་ལྟ་ཚན་རིག་སློབ་ཕྲུག་ཚོ། ད་ལོ་རྗེས་མ་གི་སྨན་པའི་གི་ཚུད་རྒྱུགས་རེད། ད་ག་ནང་བཞིན་ཨིན་ཇི་ནི་རིང་གི་ཚུད་རྒྱུགས་བཏང་ཡ་ལ་སློབ་ཕྲུག་ཚོ་གི་ལོ་གཅིག་ཟུར་དུ་ཟུར་སྦྱོང་གནང་གི་ཡོད་དུས། འདིའི་ཐོག་ལ་ཨ་ནི་ཅིག་སློབ་ཡོན་ཞུ་མཁན་མང་པོ་ཅིག་བྱུང་བསྡད་དུས། ད་ལོ་ང་ཚོ་ས་མིག་20་ཅིག་གསལ་བསྒྲགས་ཞུ་གི་ཡོད། ད་རིང་ཞོགས་ཀས་ང་ཚོ་གསལ་བསྒྲགས་དེ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོ་དེབ་རེད། བོད་མིའི་སྒྲིག་འཛུགས་དྲ་རྒྱ། ཤེས་རིག་ལས་ཁུངས་དྲ་རྒྱ། ས་གནས་འགོ་འཛིན་སློབ་སྤྱི་ཚང་མ་ལ་དེ་རིང་ཞོགས་ཀས་བཏང་ཚར་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། ས་མིག་20་ཡོད། ཡིན་ན་འདི་གི་འཚང་སྙན་ཕུལ་བའི་གི་དུས་ཚོད་འདི་ཟླ་འདི་གི་སྤྱི་ཟླ་6་པའི་ཚེས་30་ནང་ཚུད་ལ་ཕུལ་ཚར་བ་བྱེད་དགོས། གཉིས་པ་འདི་གསལ་བསྒྲགས་ད་ལྟ་རྣམ་པ་ཚོ་མཁྱེན་དགོས། ད་ལྟ་བྲེལ་བ་ད་མི་འདུག་འདི་ཡིན་ན་ད་ལྟ་ང་ཚོ་ལོ་ལྟར་རེ་བཞིན་ད་ལྟ་ཨིང་ལན་ད་ལྟ་Pestalozzi Scholarship ཡོད་རེད་བ། འཛིན་གྲྭ་10་པ་ཐོན་མཁན་གྱི་སློབ་ཕྲུག་ཚོ་ལ་ཨ་ནི་ད་ལོ་གསལ་བསྒྲགས་འདི་ཟླ་བ་འདི་ནང་ལ་གསལ་བསྒྲགས་བཏང་གི་ཡོད། ཨ་ནི་ད་ལྟ་སྤྱི་ཟླ་8་པའི་ནང་ལ་ཨ་ནི་མཐའ་མའི་གདམ་རྒྱུགས་དེ་སྤྱི་ཟླ་8་པའི་ནང་ལ་རྡ་རམ་ས་ལ་བྱེད་ཀྱི་ཡོད། ལོ་ལྟར་རེ་བཞིན་ལོ་གཅིག་ལྷོ་ཕྱོགས་བྱས་ལོ་གཅིག་རྡ་རམ་ས་ལ་ཡིན་དུས། ན་ནིང་གི་ད་ལྟ་གདམ་རྒྱུགས་དེ་ཕ་གིར་ང་ཚོ་ལྷོ་ཕྱོགས་སྦེང་ལོར་ལ་བཏང་བ་ཡིན་དུས། ད་ལན་དེ་རྡ་རམ་ས་ལ་སྤྱི་ཟླ་8་པའི་ནང་ལ་ཨ་ནི་ཕར་དབྱིན་ཡུལ་ནས་ད་ལྟ་ལས་བྱེད་ཅིག་ཕེབས་འཆར་གཞི་ཚང་མ་བསྒྲིགས་ཚར་ཡིན། འདི་ས་མིག་གཉིས་ནས་མང་མཐའ་གསུམ་བར་དུ་ཡོད་རེད། གཉིས་ཡོད་ཡོད་པ་བྱས་གསུམ་གྱི་རེ་བ་ཆེན་པོ་ཡོད་རེད། འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་གསལ་བསྒྲགས་གསུམ་པ་མཐའ་མ་འདི། རྩ་བའི་ད་ལྟ་ང་ཚོ་ད་ལྟ་རྒན་བསྟན་རྡོར་ལགས་གསུངས་པ་ནང་བཞིན་གྱི་ད་ལྟ་སྲིད་སྐྱོང་གཟེངས་རྟགས་བཞེས་མཁན་ད་ལྟ་92%་ལོན་ཡོད་མ་རེད། བོད་པའི་གཏན་སློབ་17་ནང་ནས། ཡིན་ན་ད་བོད་པའི་གཏན་སློབ་ཁག་17་ནང་མ་ཡིན་པའི་གི་བོད་པའི་སློབ་ཕྲུག་མང་པོ་ཅིག་ཡང་སྒེར་པའི་སློབ་ཕྲུག་ནང་སློབ་གྲྭའི་ནང་མང་པོ་ཅིག་ཡོད་རེད། འདིའི་ནང་ལ་ཡང་གལ་སྲིད་ད་ལྟ་95%་ལོན་པ་བྱུང་ཡོད་ན། ང་ཚོ་ཤེས་རིག་ལས་ཁུངས་སློབ་ཡོན་སྡེ་ཚན་ལ་འབྲེལ་བ་གནང་རོགས་གྱིས་ཟེར་བ། མཚམས་རེ་ང་ཚོ་ཁག་པོ་འདུག་ང་ཚོ་གསལ་བསྒྲགས་བཏང་ཡ་ཡིན། ད་ལྟའི་ཆ་ལ་ང་ཚོ་སློབ་ཡོན་སྡེ་ཚན་ནས་ཧ་གོ་ཡ་དེ། རྒྱ་གར་བྱང་ཤར་ནང་ལ་ད་ལྟ་རྡོ་རྗེ་གླིང་ནས་སེན་ཇོ་སེབ་སློབ་གྲྭ་ནས། ཕལ་ཆེར་བོད་པའི་བུ་མོ་ཅིག་ཡིན་ས་རེད། ད་ལྟ་མིང་འདི་བསྟན་འཛིན་བདེ་ལྡན་རེད་ཤག 96%་ལོན་ཤག་ཨ་ནི་ང་ཚོ་འདི་ཕར་རྡོ་རྗེ་གླིང་ལ་ས་གནས་འགོ་འཛིན་དང་ཕ་གི་ཀ་ལིམ་པོང་སློབ་གྲྭ་བརྒྱུད་ནས་བོད་པ་ཡིན་མིན་རྩད་གཅོད་བྱེད་ཀྱི་ཡོད། ཨ་ནི་འདི་གལ་སྲིད་བོད་པ་ཡིན་པ་ཡིན་ན་མོ་རང་ལ་ད་ལྟ་ཅིག་གི་སྲིད་སྐྱོང་གཟེངས་རྟགས་འདི་སྤྱི་ཟླ་9་པའི་ཚེས་2་སྐྱབས་མགོན་རིན་པོ་ཆེ་དང་སྲིད་སྐྱོང་དབུ་བཞུགས་ཐོག་ལ་ཨ་ནི་ད་ལྟ་བྱ་དགའ་ཅིག་ནམ་རྒྱུན་ཕུལ་བསྡད་ཀྱི་ཡོད་རེད་བ། འདི་གི་ད་ཅིག་ལམ་གྲོན་རེད། ཨ་ནི་འདི་ཆ་ཚང་ཅིག་ང་ཚོ་སློབ་ཡོན་ཤེས་རིག་ལས་ཁུངས་བཏང་གི་ཡོད་རེད། ཨ་ནི་ད་ལྟ་བསྟན་འཛིན་བདེ་ལྡན་དང་འབྲེལ་བ་ཡོད་པའི་གི་ཡང་སློབ་གྲྭ་ད་ལྟ་བོད་པའི་ཕྲུ་གུ་སྒེར་ལ་སྒེར་པའི་སློབ་གྲྭ་ནང་ནས་95%་སྒང་ལ་ཐོན་ཡོད་ན་ཤེས་རིག་སློབ་ཡོན་སྡེ་ཚན་འབྲེལ་བ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ། ད་ལོའི་2017་ནང་ལ་ཨ་ནི་ད་ལྟ་ཉམས་ཞིབ་པ་PhD་ཡོད་རེད་བ། PhD་གལ་སྲིད་ད་ལོ་ཐོན་མཁན་ཡོད་པ་ཡིན་ན། ཨ་ནི་འདི་སློབ་ཕྲུག་ཚང་མ་ང་ཚོ་ཤེས་རིག་ལས་ཁུངས་སློབ་ཡོན་སྡེ་ཚན་འབྲེལ་བ་གནང་རོགས་གྱིས། ཨ་ནི་ཁོང་རྣམ་པ་ཚོ་ལ་གི་ཨ་ནི་ད་ལྟ་ང་ཚོ་བོད་པའི་དམངས་གཙོ་དུས་ཆེན་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་སྲིད་སྐྱོང་དབུ་བཞུགས་ཐོག་ལ་ཡང་བྱ་དགའ་གསོལ་རས་ཤིག་གནང་གི་ཡོད་རེད། འདི་སློབ་ཡོན་སྡེ་ཚན་ལ་ཚུར་འབྲེལ་བ་གནང་རོགས་གྱིས་ཞུ་ཡིན། རྩ་བའི་ད་ལྟ་ཉམས་ཞིབ་པ་PhD་དང་འཛིན་གྲྭ་12་ཕྱི་ལོགས་ནས་ད་ལྟ་བོད་པ་ཕྲུ་གུ་ཐོན་མཁན་དེ་ཚོ་ལ་ང་ཚོ་ཟུར་དུ་གསལ་བསྒྲགས་བཅས་བཏང་ཡ་ཡིན། ད་རིང་འདིའི་བརྒྱུད་ནས་ཞུས་བཞག་ན་ཚང་མས་མཁྱེན་བསྡད་ཀྱི་རེད་བ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་2017་ལོའི་གི་འཛིན་རིམ་12་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་སྤྱི་ཡོངས་ནས་ག་འདྲས་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ངོས་ནས་ཅིག་མཐོ་རིམ་སློབ་གྲྭ་འགྲིམ་མཁན་གྱི་སློབ་མ་ཚོ་ལ་ཡ་ཅིག་སློབ་ཡོན་ཕུལ་ཕྱོགས་དང་ཅིག་འདི་གྲ་སྒྲིག་འདི་ག་འདྲས་ཅིག་གནང་ཡོད་མེད་འདིའི་སྐོར་ལ་ཡ། ཤེས་རིག་ལས་ཁུངས་ཀྱི་དེང་རབས་དང་སྲོལ་རྒྱུན་ཚན་པའི་གི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་ཅིག་སློབ་ཡོན་ཚན་པའི་གི་འགན་འཛིན་ངག་དབང་ཡོན་ཏན་ལགས་གཉིས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།